ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་རིང་བརྙན་ཐུང་ནང་ལ་ཡང་ང་རང་ཚོ་འགོ་ནས་མི་གསར་པ་ཞིག་སྐད་བཏང་ཡོད། ཨ་ནི་ད་དེ་རིང་བརྙན་ཐུང་འདི་ཚང་མ་སྨན་ཞབས་དང་འབྲེལ་བའི་དྲི་བ་རྐྱང་རྐྱང་ཡིན་ལབ་ནས་ཞུ་ཡ་ཡིན་རོ། ད་དེ་རིང་བརྙན་ཐུང་ནང་ལ་མི་གསར་པ་འདི་སུ་རེད་ལབ་ནས་ལབ་ན། ཨ་ནི་མོ་རང་མཚན་ལ་ངག་དབང་བསོད་སྒྲོན་ལབ་ནས་ཞུ་གི་ཡོད་རེད། མོ་རང་ས་གནས་སྦེལ་ཀོབ་གཞིས་ཆགས་ནས་རེད་ཤག་མོ་རང་BSc Nursing རོ་ལོ་4་དང་། MSc Nursing ལོ་2་འདི་St. John's College ད་ལྟ་སྦེང་ལོར་ལ་ཡོད་རྒྱུ་གི་St. John's College of Nursing རང་ནས་ཐོན་པ་རེད། ད་འདུག་བྱེད་དུས་ད་མོ་རང་ལོ་6་རིང་ག་སྨན་ཞབས་ཀྱི་སློབ་སྦྱོང་འདི་བྱས་པ་རེད། ཨ་ནི་འདི་མ་ཟད་ཨ་ནི་མོ་རང་ལ་སློབ་ཕྲུག་ཐོན་མཁན་ནང་ནས་སློབ་ཕྲུག་རྩེ་ཕུད་ཅིག་བྱ་ཡ་གི་བྱ་དགའ་ཞིག་ཡོད་རེད། འོ་འདི་མོ་རང་ལ་ཐོབ་རེད། འདི་མ་ཟད་ཨ་ནི་མོ་རང་All Rounder Award རང་All Rounder Award འདི་ཀྱང་ཨ་ནི་ངག་དབང་བསོད་སྒྲོན་མོ་རང་རང་ལ་ཐོབ་རེད། ད་All Rounder Award འདི་ག་རེ་ལབ་ན་སློབ་སྦྱོང་གཅིག་པུ་མ་ཡིན་པ་རྩེད་མོ་གཞས་ཨ་ནི་གང་ཅིའི་ཐོག་ལ་ད་ཡག་པོ་ཡོད་རྒྱུ་གི་སློབ་ཕྲུག་འདི་ལ་ཨ་ནི་All Rounder Award ལབ་དེ་ཐོབ་ཀྱི་ཡོད་རེད། ད་འོ་འདི་ཀྱང་ཨ་ནི་མོ་རང་རང་ལ་ཐོབ་པ་རེད་ལབ་ཞུ་ཡ་ཡིན། ད་མོ་རང་སྐད་བཏང་ཡའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། མོ་རང་ངེད་ལས་ཆེ་བ་ཅིག་ཡིན་པ་མ་ཟད་ཨ་ནི་མོ་རང་ཉམས་མྱོང་ངེད་ལས་ཉམས་མྱོང་མང་ང་ཅིག་ཡོད་དུས་ར། ཨ་ནི་ང་རང་ཚོ་མོ་འགྲམ་ནས་བཤད་ཡ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཨ་ནི་མོ་རང་འདུག་སྐད་བཏང་བ་རེད། སྐད་བཏང་བ་མ་ཟད་མོ་རང་ངས་འདུག་སྐད་བཏང་བ་དང་མོ་རང་གིས་ཨ་ནི་ཡིན་དང་ཡིན་ལབ་ནས་ལམ་སང་ལན་སླེབས་སོང་། དེ་འདྲ་ཡིན་དུས་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ཅག་ངག་དབང་བསོད་སྒྲོན་ལགས། ཨ་ནི་ད་ང་ཚོ་ད་དྲི་བ་10་ཡོད་ར། ཨ་ནི་ང་ཚོ་དུས་ཚོད་མང་པོ་མ་བཀག་ནས་ཨ་ནི་དྲི་བ་དྲིས་ལན་འདི་འགོ་བཙུགས་ཡ་ཡིན། ཨ་ནི་འགོ་མ་བཙུགས་སྔོན་ལ་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་subscribe དང་like share འོ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་གལ་སྲིད་comment འགྲོ་ཡོད་ན་comment གི་བཞག་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་འགོ་བཙུགས་ཡ་ཡིན། ཨ་ནི་ཨ་ཅག་ངག་དབང་བསོད་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བུ་ཁྲིད། ཨ་ནི་ད་དེ་རིང་ང་ཚོ་སྨན་ཞབས་ཀྱི་ཆེད་དུ་ཨ་ནི་དྲི་བ་དྲིས་ལན་མང་པོ་ཅིག་ཁ་སང་སྔོན་མ་ནས་བཟོ་ཡ་གི་ཨ་ནི་འཆར་གཞི་ཡོད་རེད། ཨ་ནི་དེ་རིང་ད་འདུག་ད་བཟོ་ཐུབ་ར། ཨ་ནི་ཨ་ཅག་རང་གིས་ད་དུས་ཚོད་སྟོང་པ་ར། ང་རང་ཡང་དུས་ཚོད་སྟོང་པ་ར་བཞིན་བཟོ་ཐུབ་རེད། ད་དྲི་བ་འདུག་ལབ་ན་དྲི་བ་10་ཡོད་ར། ང་ཚོ་དྲི་བ་རེ་མོས་རེ་མོས་བྱས་ནས་ཨ་ནི་ང་ཚོ་དྲི་བ་དྲིས་ལན་འགོ་བཙུགས་ཡ་ཡིན། ཨ་ནི་ད་དང་པོ་ང་ཚོ་དྲི་བ་དང་པོ་དེ་ག་རེ་རེད་ལབ་ན་ར། ཨ་ནི་ད་ལྟ་GNM དང་BSc Nursing ལབ་ནི་ད་འདུག་གཉིས་ཁ་ཁ་དབྱེ་བ་གཉིས་ཡོད་ར། ད་GNM དང་BSc Nursing ལབ་འདི་ལ་ཨ་ནི་ད་ཁྱད་པར་ག་རེ་རོ་ཡོད་ན། ད་སློབ་ཚན་གྱི་ཐོག་ལ་ཁྱད་པར་ག་རེ་ཡོད་ན། ད་དུས་ཡུན་ག་ཚོད་འདུག་ཁྱད་པར་དུས་ཡུན་ཐོག་ལ་ཡང་དུས་ཚོད་ག་ག་གི་duration ག་ག་ཐོག་ནས་ཡང་ཁྱད་པར་ཅིག་ཡོད་ར། ད་དབྱིན་སྐད་ནང་ཞུས་ན་difference between GNM and BSc Nursing with regards to subject and course of, yeah, duration course. ད་GNM དང་BSc གི་བར་ལ་ཡ་ད་ཁྱད་པར་འགྲོ་གཙོ་བོ་འགྲོ་ད་ག་རེ་ལབ་ན། ད་དང་པོ་དེ་ལ་ཡ་BSc Nursing བྱེད་ཡ་ལ་ཡ་ད་ཆ་རྐྱེན་འགྲོ་སྐོར་ལབ་ན་ད་ཚན་རིག་སྡེ་ཚན་ནས་ཡ་ཐོན་རྒྱུ་བྱས་ཙང་། གལ་སྲིད་ཡ་ཚན་རིག་སྡེ་ཚན་ནས་ཡ་ཐོན་མེད་རྒྱུ་ཡིན་ནའི་གི་ད་nursing བྱེད་ཡ་གི་འདོད་པ་འགྲོ་ཡོད་ནའི་གི་nursing བྱེད་ཡ་ཡོད་རེད་ཡ། ཡིན་ནའི་ཁོ་རང་ཚོ་ད་ག་རེའི་ཁོངས་གཏོགས་ལ་སླེབས་ལབ་ན་ཨ་ནི་GNM གི་ཁོངས་གཏོགས་ལ་སླེབས་རེད་ཟེར་ནས་ཞུ་ཡིན། དེ་དང་པོ་དེ་བྱས། གཉིས་པ་དེ་ལ་ཡ་ད་ཁྱད་པར་གཙོ་བོ་འགྲོ་ག་ལབ་ན་ད་སློབ་སྦྱོང་སྦྱང་ཡ་གི་དུས་ཚོད་ཞུ་ར། ད་GNM ལབ་དུས་སྐབས་ལ་ལོ་3་སློབ་སྦྱོང་བྱས་རེད། ཨ་ནི་BSc ལབ་དུས་སྐབས་ལ་ལོ་4་སློབ་སྦྱོང་བྱས་རེད། ད་དུས་ཕྱིན་ནས་དུས་ཡུན་ལ་ད་བབ་པའི་དུས་ཁོ་རང་ད་ཁོ་རང་གཉིས་ཀྱི་བར་ལ་ཡ་ཁྱད་པར་དུས་རེད། ལོ་3་དང་GNM ལོ་3་བྱས་BSc ལོ་4་ལ་ནི་course དེ་བྱས་ར། ཨ་ནི་ད་གཞན་པ་ནི་ཁྱད་པར་ག་རེ་འགྲོ་ཡོད་ལབ་ན། ད་གསུམ་པ་འགྲོ་དེ་ལབ་ན་ནི་ད་སྤྱི་བཏང་ནི་ཡ་ད་སློབ་ཚན་ད་གཉིས་ཀ་འདྲ་བོ་འདྲ་བོ་རེད། སློབ་ཚན་མང་ཆེ་ཚང་མ་འདྲ་བོ་འདྲ་བོ་རེད། ཡིན་ནའི་གི་ཡ་ད་ཁོ་རང་ཚོ་གི་curriculum ཞུ་ར་བཟོ་སྟངས་ཞུ་ར། BSc དང་GNM ག་ཅིག་curriculum བཟོ་སྟངས་ཞུ་ར་syllabus འདྲ་བོ་ད། འོན་ཏེ་ཏིས་ཅིག་ཁག་ཁག་ཡོད་རེད་ཡ། ཁོ་རང་ཡིན་ད་ན། དཔེ་ཆ་བཞག་ན་exam ལས་ཀྱི་དྲི་བ་ལས་སྟངས་ཡིན་ནའི་ཏིས་ཁག་ཁག་འགྲོ་ཡོད་རེད་ཡ། ལན་རྒྱག་སྟངས་ཡིན་ནའི་ཁག་ཁག་འགྲོ། ཏིས་ཁག་ཁག་འགྲོ་ཡོད་རེད། ཨ་ནི་གཞན་པ་ཁག་ཁག་དམིགས་བསལ་འགྲོ་ལབ་ན་ད་གལ་སྲིད་master འགྲོ་བྱས་ཡིན་ན་BSc master བྱས་ན་ལམ་སང་བྱས་ཡོད་ར། BSc ཐོན་ཚར་ནས་ནི་master apply བྱས་ཡོད་རེད། GNM ལབ་དུས་སྐབས་ལ་ལམ་སང་apply བྱས་ཡོད་མ་རེད་ཡ། ལོ་2་ཡང་བསྐྱར་course བྱས་ཡོད་རེད། འདི་post BSc ལབ་ནི་ཡོད། ད་འོ་འདི་course བྱས་ལོ་2་འདི་བྱས། ཨ་ནི་འདི་མཇུག་ལ་ཡ་ནི་གཞི་ནས་master apply བྱས་ཡོད་རེད། ད་འོ་འདི་ག་རང་ད་ཁྱད་པར་གཙོ་བོ་འགྲོ་དེ་ཚོ་རེད་ཟེར། ཨ་ལེ། ཨོ་ལགས་སོ་ཅག་ཨ་ནི་ད་ང་ཚོ་དྲི་བ་གཉིས་པ་འདི་ག་རེ་ལབ་ན་ར། ཨ་ནི་མང་པོ་ཅིག་ག་སྐད་ཆ་དྲིས་འདུག་ལབ་ན། ཨ་ནི་ད་ང་ཚོ་ད་སྨན་ཞབས་ཀྱི་སློབ་སྦྱོང་འདི་ར་ཡ། བྱེད་ལ་ད་དཀའ་ལས་ག་ག་ཡོད་ན་འགྲོ་ད། How hard is nursing course ལབ་འདུག་སྤྱིར་བཏང་ནས་ཡ་ད་ང་རང་བསམ་ཚུལ་འདྲ་ག་རེ་ཞུ་ཡ་ལབ་ན། སྤྱིར་བཏང་ད་སོ་སོ་རང་ཉིད་ལ་རག་ལས་རེད་བསམ་གྱི་འདུག་ར། གལ་སྲིད་སོ་སོ་གི་ཡང་དངོས་གནས་ཀྱི་སེམས་པ་ནང་ལོགས་ལ་ཡང་ད་སྨན་ཞབས་བྱེད་ཡ་གི་འདོད་པ་འདྲ་ཡོད་ན། ད་སེམས་ཤུགས་ལ་འོ་ན་ད་པེ་ཤན་འདྲ་དེ་བྱེད་ཡ་གི་ནར་སིང་བྱེད་ཡ་གི་འདོད་པ་འདྲ་དེ་ན་ཡང་ཨ་ནི་ནར་སིང་ཀོར་སི་དེ་སྤྱིར་བཏང་དཀའ་ལས་ཁག་པོ་ཡོད་ནའི་གི་ཡང་དཀའ་ལས་ཁག་པོ་ཚོར་གི་མ་རེད་བསམ་གྱི་འདུག་ཡ། གལ་སྲིད་སོ་སོ་དངོས་གནས་ཀྱི་ཨིན་ཊ་རེ་སི་ཊི་དེ་བྱེད་ཡ་ཡོད་ན། ཡང་གལ་སྲིད་ཡང་སོ་སོ་ནང་མི་དང་ཡང་སྤུན་ཀྱག་གི་ཨིན་ཊ་རེ་སི་ཊི་གི་ཤུགས་རྐྱེན་གྱིས་ཅང་ནར་སིང་འདྲ་བྱེད་པ་འདྲ་ཡིན་ན་ཡང་། ད་ནར་སིང་ཀོར་སི་དེ་དངོས་གནས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཡ། དཀའ་ལས་ཁག་པོ་དེ་ག་རེ་བྱས་ནས་ཡོད་རེད་བསམ་གྱི་འདུག་ལབ་ན་ཡ། ང་ཚོ་ནར་སིང་ལབ་དུས་ཙམ་པ་འཛིན་གྲྭ་ནང་གཅིག་པོ་གཅིག་དེ་ཉན་ནས་སློབ་སྦྱོང་བྱེད་ཡ་གཅིག་པོ་མ་རེད་ཡ། ང་ཚོ་ད་སྨན་ཁང་ལ་འགྲོ་དགོས་རེད། ནི་ནད་པ་རྣམས་དང་འབྲེལ་བ་བྱེད་དགོས་རེད་ར། དེ་མཉམ་དུ་ལ་ཡ་ནི་ནང་ལས་མང་པོ་ཡོད་ར། དེ་ད་རང་རང་ཧ་གོ་གི་ནང་ལས་མང་པོ་ཡོད་རེད། ཨ་ནི་དེ་མཉམ་དུ་ལ་ཡ་ནི་ཝརཀ་ཤོབ་འདྲ་དང་ནི་རི་སར་ཆི་དང་ནི་ཧེལ་ཐི་ཨེ་ཇུ་ཀེ་ཤན་འདྲ་ད་མང་པོ་ཡོད་དུས་ཙམ་པ་ལ་ཡ་དེ་ཚོ་ཚང་མ་མཉམ་དུ་ནི་ལས་ཀ་བྱས་ལ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ཀོར་སི་དེ་གལ་སྲིད་སོ་སོ་དངོས་གནས་ཀྱི་ཡ་འདོད་པ་འདྲ་ཡོད་ན། འདི་དཀའ་ལས་ཁག་པོ་ཡོད་བསམ་གྱི་འདུག་རེད་རེད། ཨོ་འདི་དངོས་གནས་འདྲ་བོ་ལ་སོ་ག་ལབ་ན་མང་པོ་ཅིག་དཀའ་ལས་ཁག་པོ་འདུག་ལབ་མཁན་མང་ཆེ་བ་ག་འདྲ་རོ་ཅིག་རེད་ལབ་ན། ད་སོ་སོ་ཡང་འདོད་པ་ཞེ་དྲག་མེད་མཁན་འདྲ་བོ་དང་ཨེ་འདྲ་འདྲ་བོ་དེ་ཚོ་མང་ཆེ་བ་ད་དཀའ་ལས་ཁག་པོ་དཔེ་འདུག་དེ་འདྲ་ལབ་ད། ཡིན་ན་ཡང་མང་ཆེ་བ་ཡང་སོ་སོ་ཐོན་བྱས་ནས་འགྲིག་འགྲོ་འདུག་ཡ། ད་འོ་འདི་ཨེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་དྲི་བ་གསུམ་པ་འདི་ར་ཡ། ད་ང་ཚོ་ད་BSc ནར་སིང་ཡིན་ནའི་རེད། JNM ཡིན་ནའི་རེད། ད་སུ་ག་རེ་སུ་འདྲ་བོ་ཅིག་ཡིན་ནའི་ར། ད་ནར་སིང་ཀོ་ལེཇ་ལབ་ནས་ད་མཐོ་རིམ་སློབ་གྲྭ་ནང་ལ་མ་འཛུལ་སྔོན་ལ་ར། ཨེབ་ལི་ཀེ་ཤན་འདི་ཕོམ་འདི་མ་བརྒྱངས་ཀྱི་སྔོན་ལ་ད་ཀོ་ལེཇ་འདི་ལ་ནི་ཡང་མ་འཛུལ་སྔོན་ལ་ག་རེ་ག་རེ་ལྟ་ཡ་གལ་ཆེན་པོ་ཡིན་ན། ད་སྤྱིར་བཏང་འདི་ད་ད་ལྟ་ཨེཌ་མི་ཤན་འགྲོ་དུས་ར་ཚང་མ་མང་ཆེ་བ་ནས་འགྲོ་དུས་དེ་གམ་ལ་དེ་ད་ལྟ་དྲི་བ་དེ་དེ་གལ་ཆེན་པོ་འདྲ་མཐོང་གི་འདུག་ར། ད་ཀོ་ལེཇ་མཐོ་སློབ་མ་འཛུལ་སྔོན་ནས་ཡང་ག་རེ་ག་རེ་ལྟ་ཡ་གལ་ཆེན་པོ་ལབ་ན་ད་ལྟ་ནར་སིང་ད་པྲོ་ཕེ་ཤ་ནལ་འདི་ནང་ལ་ག་རེ་ལྟ་ཡ་གལ་ཆེན་པོ་ལབ་ན་ད་Indian Nursing Council གི་ཡ་ཁོ་རང་ཚོ་གི་ཡ་ད་ངོ་ཤེས་སློབ་གྲྭ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་དམ་མི་འདུག་ར། ཁོ་རང་ཚོ་གི་རེ་ཀོག་ནའིཛ་བྱེད་ཀྱི་ཡོད་རེད་དམ། Indian Nursing Council བྱས། ཡང་State Nursing Council གི་ཡང་ཁོ་རང་ཚོ་གི་ཡང་རེ་ཀོག་ནའིཛ་བྱེད་ཀྱི་ཡོད་རེད་ད། དེ་གཉིས་བྱས་ཙང་ཡང་གཞན་པ་ག་རེ་འགྲོ་ལབ་ན་ད་མཐོ་སློབ་དེ་ཡུ་ནི་ཝར་སི་ཊི་གང་གི་གི་ཁོངས་གཏོགས་ལ་སླེབས་ཀྱི་འདུག་དེ་ལྟ་ཡ་དཔེ་གལ་ཆེན་པོ་ར། ཡུ་ནི་ཝར་སི་ཊི་བྱས་ནི་དེའི་མཉམ་དུ་ལ་ནི་ད་མཐོ་སློབ་ཁ་ཤས་ལ་ཡང་ཁོ་རང་ཚོ་ལ་ཡང་སྨན་ཁང་ཡོད་རེད་ཡ། ཁ་ཤས་ལ་ཡང་སྨན་ཁང་ཡོད་མ་རེད། ད་ངའི་སེམས་པ་ལ་ཡང་ང་རང་གི་བསམ་ཚུལ་འདྲ་བོ་ལབ་ན་ད་མཐོ་སློབ་ག་པ་ལ་ཇོ་ཡིན་བྱས་ནས་ཀྱི་སྨན་ཁང་ཡོད་སྐྱོ་གི་མཐོ་སློབ་ལ་གལ་སྲིད་སོ་སོ་གི་སློབ་སྦྱོང་བྱེད་ན་ཡང་ཨ་ནི་པྲེག་ཊི་ཀལ་ལི་ཁྱོད་རང་ལ་ཨ་ཝེར་འདྲ་བོ་ཏིས་ག་ལ་བར་ཨེགས་པོ་ཤར་ཡིན་ནའི་ཏིས་མང་ང་འདྲ་བོ་རག་གི་རེད་བསམ་གི་འདུག་ཡ། དེ་ལ་དུས་དེ་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེའི་མཉམ་དུ་ལ་ཡ་ཨ་ནི་ད་མཐོ་སློབ་ཀྱི་ད་མཐུན་རྐྱེན་གཞན་པ་ད་ཧོས་ཊེལ་འདྲ་བོ་དང་ཨ་ནི་ལེབ་དེ་འདྲ་ཡོད་ར། དེ་བྱས་ཙང་ཨ་ནི་དེ་གཅིག་གལ་ཆེན་པོ་ག་རེ་ཚོར་སོང་ལབ་ན་དགེ་རྒན་དང་སློབ་ཕྲུག་གི་བར་ལ་ཡ་ད་གྲངས་ཀ་ཞིག་ཡོད་ར། ང་ཚོ་རེ་ཤོ་ལབ་ར་ཨིན་ཇི། འོ་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ག་ལ་ང་ཚོ་སློབ་སྦྱོང་ག་རེ་བྱེད་ནས་ཀྱི་དགེ་རྒན་གྱི་རྩ་ནས་མང་ཆེ་རག་དུས་གམ་པ་ལ་ཡ་དགེ་རྒན་གྱི་ཉུང་ཉུང་ཡོད་དུས་གམ་ལ་ཨ་ནི་དེ་ཁག་པོ་ཡོད་བསམ་གི་འདུག་ཨ་ནི་དེ་མཉམ་དུ་ལ་ང་ཚོའི་ལས་ཀ་དེ་མང་ཆེ་ད་སྲོག་དང་འབྲེལ་བ་ཡོད་དུས་གམ་ལ་ཡ་དེ་དངོས་གནས་ཀྱི་ཡ་གཟབ་གཟབ་བྱས་ནས་ཡ་ཀོ་ལེཇ་བརྒྱུད་འཛུལ་ཡ་ལ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཡ། ཧོ་ཧོ་རེད་རེད། ཨོ་ལགས་སོ་ཅག་ཨ་ནི། ཡ་ཡ། ཨོ། ད་ང་ཚོ་དྲི་བ་བཞི་པ་དེ་ག་རེ་ཞིག་ལབ་ན། ད་གལ་སྲིད་ནར་སིང་སློབ་གྲྭ་ནང་ལ་འཛུལ་ཡས་ཡིན་ན་ར། ད་སོ་སོ་གི་དམིགས་ཡུལ་ཡོད་ན། ཨ་ནི་ཚན་རིག་སྡེ་ཚན་ནང་ལ་འཛུལ་ཡས་དེ་གལ་ག་ག་ཆེན་པོ་ཡིན་པ། ད་འོ་འདི་ཐོག་ལ་འགྲེལ་བཤད་རྒྱག་རོགས་བྱེད། ད་སྤྱིར་བཏང་ནས་ཡང་BSc ནར་སིང་བྱས་ཡིན་ན་ར་ནི་ཚན་རིག་སྡེ་ཚན་ནས་ཐོན་ད་ཐོན་དགོས་ཡ་དེ་ཡིན་གཅིག་མིན་གཅིག་འདྲ་བོ་ཆགས་ཀྱི་ཡོད་རེད། གལ་སྲིད་ཁྱེད་རང་ཚན་རིག་སྡེ་ཚན་འདྲ་བོ་ཐོན་མེད་ན་ནི་ད་ཆ་རྐྱེན་དེ་ཚང་གི་ཡོད་མ་རེད། BSc ནར་སིང་བྱེད་ཡ་ལ་ཡ། དེ་གཅིག་བྱས། སྤྱིར་བཏང་ནས་ཡ་ད་BSc ནར་སིང་བྱེད་དུས་གམ་པ་ལ་ཡ་གལ་སྲིད་རང་ཚོ་ཚན་རིག་སྡེ་ཚན་ནས་ཐོན་རྒྱུ་ཡིན་ན། ནར་སིང་བྱེད་དུས་གམ་པ་ལ་ཡ་ཏིས་ཅིག་ལས་སླ་ཡོད་རེད་བསམ་གི་འདུག་ག་ལ་ན་ང་ཚོ་འཛིན་གྲྭ་11་དང་12་ནས་གང་དུ་ཨ་ནི་བའི་ཨོ་ལོ་ཇི་ནང་ལོགས་ལ་ཡ་ད་གཟུགས་པོའི་གི་ཆ་ཤས་འདྲ་བོ་ད་ཏིས་ད་བེ་སིག་འདི་ཚོ་ང་ཚོས་སྦྱང་དགོས་ར། ཨ་ནི་འདི་ལ་དུས་གམ་པ་ནི་ཚུར་ནར་སིང་ལ་འཛུལ་དུས་གམ་པ་ལ་ཡ་BSc ནར་སིང་འཛུལ་དུས་གམ་པ་ལ་ཡ་ཨ་ནི་ཏིས་ཅིག་ལས་སླ་ཡོད་རེད་བསམ་གི་འདུག་ཡ། འོ་འདི་འདྲ་བོ་རེད་ཤག་ཡ་ཡ་ཅག་ཨ་ནི་ད་དྲི་བ་ལྔ་པ་རེད་ཤག་དྲི་བ་ལྔ་པ་འདི་ག་རེ་ལབ་ན། ད་ ད་སྨན་ཞབས་པ་ཞིག་ཡིན་པའི་ཆ་ནས་ར། ཨ་ནི་དམིགས་བསལ་གྱི་ད་ཆ་རྐྱེན་ཡག་ཤོས་འདྲ་ཅིག་ད་ག་རེ་འདྲ་ཅིག་དགོས་རེད་འགྲོ། What is the ཨིན་སྐད་ནང་ཞུས་ན། One thing a nurse must never forget while doing her job. Okay. ད་འདི་ག་རེ་དྲན་པ་བརྗེད་ཡོད་མ་རེད་འགྲོ་ལབ་དགོས་རེད། ད་ག་རེ་དྲན་པ་བརྗེད་ཡོད་མ་རེད་ལབ་ན། ད་ང་ཚོ་ནར་སིང་ཡིན་པ་གཞུག་ལ་ཡ། ད་ང་ཚོ་འདི་པྲོ་ཕེ་ཤ་ནལ་འདི་ནང་ལོགས་ལ་འཛུལ་ཚར་བ་གཞུག་ལ་ཡ། ད་པི་རིན་སི་པལ་མང་པོ་ཡོད་རེད་ཡ། ང་ཚོ་ནར་སིང་ནང་ལོགས་ལ། ད་བོད་སྐད་ནང་ཞུས་ན་ད་གཞུང་འགྲོ་ལབ་དགོས་རེད། ད་པི་རིན་སི་པལ་དང་ཨ་ནི་ཝེ་ལུས་དང་ཨི་ཐིགས་ཨོཕ་ནར་སིང་འདི་ཚོ་དྲན་པ་མ་བརྗེད་ནས་ཡ། ད་སོ་སོ་གི་ལས་ཀ་བྱེད་དུས་སྒང་ལ་ཡ། ད་མཉམ་དུ་དྲན་པ་མ་བརྗེད་ནས་སེམས་ལ་བཞག་ནས་ལས་ཀ་བྱས་ཏེ་དཔེ་གལ་ཆེན་པོ་རེད་ལབ་ཞུ་ཡ་ར། དེའི་མཉམ་དུ་ལ་ཡ་ནི་ད་ང་ཚོ་སྨན་ཁང་ག་པ་ལ་ལས་ཀ་བྱེད་ཀྱི་ཡོད་ནའི། སློབ་གྲྭ་ག་པ་ལ་སློབ་སྦྱོང་བྱེད་ཀྱི་ཡོད་ནའི། ཡང་སློབ་གྲྭ་ཁོ་རང་ཚོ་ལ་ཡང་པོ་ལི་སི་ཟེར་འདྲ་ཡོད་རེད། སྒྲིག་གཞི་འདྲ་འདྲ་ཡོད། དེ་ཚོ་མཉམ་དུ་སེམས་པ་ལ་བཞག་ནས་ལས་ཀ་བྱེད་གལ་ཆེན་པོ་རེད། ག་ལབ་ན་ང་ཚོའི་ལས་ཀ་དེ་ཡང་སྲོག་དང་འབྲེལ་ཡོད་དུས་སྒང་ལ་ཡ། ད་དེ་ཚོ་སེམས་ལ་བཞག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག Policies དང་principle of nursing དང་ནར་སིང་ནང་ན་པེ་ཤེན་སི་དང་རེ་སི་པེག་དང་འདི་ཆུ་ཀོན་ཕི་ཌེན་ཤལ་ད་མང་པོ་ཡོད་རེད། ད་འགྲེལ་བཤད་དེ་འདྲ་རྒྱག་བསྡད་ན་ད་ རེད་རེད། ཨོ་ཧོ། རེད། ད་མེན་ད་ང་རང་ཚོ་ད་སོ་སོ་འདི་ད་ལོ་རིམ་དང་པོ་ལ་ལོ་རིམ་དང་པོ་ནང་འཛུལ་དུས་ཚང་མ་བསླབ་ཀྱི་ར། ད་འོ་འདི་འགྲོ་ད་Fundamentals of Nursing ནང་ག་རེ་ད་སོ་སོ་ག་རེ་སྦྱང་གི་ཡོད། འོ་འདི་ཚོ་ཚང་མ་ད་སོ་སོ་སེམས་ནང་ཉར་ནས་ད་མཇུག་མ་མུ་མཐུད་ནས་བྱས་འགྲོ་དེ་འདྲ་ཞིག་ཡིན་ས་ར། ཨ་ནི་ད་ནི་རྗེས་ལ་དྲི་བ་གཞན་པ་ཅིག་ག་རེ་ཞིག་ལབ་ན། ད་ངའི་དྲི་བ་ག་རེ་ལབ་ན་ར། ཨ་ནི་ད་སྨན་ཞབས་ནང་འཛུལ་མཁན་སློབ་ཕྲུག་ཞིག་ཡོད་ར། འོ་དེ་ཚོ་ལ་ཨ་ནི་ཁོང་ཚོ་དུས་ཚོད་ག་ག་རིང་ག་ཨ་ནི་ཁོང་ཚོ་ལ་ལས་ཀ་བྱེད་བཅུག་གི་ཡོད་རེད་ཟེར་ན་ར། ད་སོ་སོ་སྨན་ཞབས་པ་རང་ལ་ནི་སི་ཊབ་ནར་སི་འདྲ་བོ་འདྲ་བོ་ལས་ཀ་ག་ག་སྤྲད་ཀྱི་ཡོད་ན། ཁོང་ཚོ་ལ་ཡང་དགོང་དག་མཚན་གྱི་ཌིའུ་ཊི་ནའིཊ་ཤིཕ་དེ་ཚོ་ཁོང་ཚོ་ལ་རག་གི་ཡོད་རེད་ཟེར་ན། འོ་དེ་སྐད་ཆ་དྲིས། ད་སྤྱིར་བཏང་ནས་ཡ་ད་ང་ཚོ་ད་ལྟ་Indian Nursing Council གི་ཁོ་རང་ཚོ་གི་ད་སྒྲིག་གཞི་བཟོ་ཡ་ལ་ཡ་ག་རེ་བཟོས་ཡོད་ལབ་ན། ཁོ་རང་ཚོ་གི་ད་practical hours དང་theory hours ལབ་ནས་བཟོས་ཡོད་རེད་ཡ་སློབ་ཕྲུག་ལ། དེ་ལ་དེ་ད་first year BSc དང་GNM གི་ད་practical hours ལབ་ན་ད་སྨན་ཁང་ལ་འགྲོ་ཡ་གི་ཌིའུ་ཊི་གི་ཆུ་ཚོད་ཞིག་ལ་ཊོ་ཊལ་དེ་ག་ཚོད་ཞིག་རེད་ལབ་ན་ཆུ་ཚོད་800ལྷག་ཞིག་རེད་ཡ། ཨ་ནི་དེ་ལབ་དུས་སྒང་ལ་ཡ་ཨ་ནི་ཁོ་རང་ཚོ་གི་ཡང་ག་རེ་ལབ་ཡོད་ལབ་ན། ཉི་མ་ལ་ཡ་ཨ་ནི་ད་མང་ཤོས་ཆུ་ཚོད་6ལས་ཀ་བྱེད་དགོས་ཡོད་ལབ་སློབ་ཕྲུག་ཡིན་ནའི། ད་ཁོ་རང་ཚོ་དེ་ཚོ་བཟོས་དུས་སྒང་ལ་ཡ་ད་ཆུ་ཚོད་6ཉི་མ་ལ་ཡ་ཆུ་ཚོད་6མང་ཤོས་ལབ་དུས་སྒང་ལ་ཡ་ད་དེ་ཆུ་ཚོད་6དེ་ཡ་ད་ཟླ་བ་ག་ཚོད་དང་ཡང་ཧབ་ཏ་ག་ཚོད་ཟེར་དེ་ཡང་ཀོ་ལེཇ་སོ་སོ་ལ་རག་ལས་རེད། ཁོ་རང་ཚོ་གི་ཡང་སྒྲིག་གཞི་དང་དཔག་པའི་བཟོས་ཡོད་རེད་ཡ། དེ་བྱས་ནི་གལ་སྲིད་ཅིག་ཆུ་ཚོད་ད་800ལྷག་དེ་ཚང་བ་ཡིན་ན། ད་ཚང་དུས་སྒང་ལ་ནི་ཁོ་རང་ཚོ་ཡང་དེ་སི་ཊོབ་བྱེད་རེད། ཁོ་རང་ཚོ་ཡང་རི་ཝི་ཤན་འགྲོ་དང་འདི་འགྲོ་བྱེད་རེད། ནའིཊ་ཌིའུ་ཊི་དང་ནི་དེ་ཚོ་ཚང་མ་ཡང་ཆུ་ཚོད་800ལྷག་དེ་ནང་ལོགས་ལ་ཡང་ཚུད་དགོས་རེད། ད་ཁོ་ཚོ་ལ་ད་ག་ལ་གང་འཚམ་ཁོ་ཚོ་ལ་ཡང་སི་ཊབ་ནར་སི་འདྲ་བོ་འདྲ་རྐྱང་ལས་ཀ་འདྲ་བོ་ཅིག་རག་འགྲོ་གི་རེད། ད་དེ་སྤྱིར་བཏང་ནས་ཡང་ད་སྨན་ཁང་དང་སློབ་གྲྭ་གི་སོ་སོ་གི་ད་དེར་ཁོ་རང་ཚོ་གི་ལྟ་གི་རེད་ཡ། ཁོ་རང་ཚོ་གལ་སྲིད་སྨན་ཁང་ལ་ཡང་སྨན་ཞབས་ཏོག་ཙམ་ཉུང་ཉུང་འགྲོ་དང་། ཡང་ནད་པ་ཏོག་ཙམ་མང་པོ་འགྲོ་དང་འདྲ་ཡོད་དུས་ཁོ་རང་ཚོ་ལ་ཡང་ད་དགོས་མཁོ་ཡོད་དུས་སྒང་ལ་ཡང་སློབ་ཕྲུག་བཏང་ཡ་འགྲོ་དང་། ད་ཡིན་དུས་ཡང་ང་རང་ཚོ་ཡང་སློབ་ཕྲུག་ཚང་མ་རྟག་པར་བཏང་བསྡད་ཡ་འདི་ད་ཅིག་མ་རེད། ག་ལབ་ན་ང་ཚོ་གི་དང་པོ་པྲོ་སི་ཇར་འདི་ཚར་བ་བྱས། ཨ་ནི་དེ་རྗེས་ནས་ཡང་ཁོ་རང་ཚོ་ལ་ཊེ་རེན་བྱས་ཆེད་དུ་ཕར་བཏང་ཡ་འགྲོ་དང་། མ་གཞི་གཞན་པ་འདྲ་ད་ཅིག་མ་རེད། ཨོ་རེད་རེད། ལགས་སོ། ཨ་ནི་ད་ང་ཚོ་འདི་དྲི་བ་བདུན་པ་འདྲ་ཆགས་ཀྱི་འདུག་ར། ད་དྲི་བ་བདུན་པ་འདི་ད་འོ་དེ་མི་མང་ཆེ་བ་ཅིག་གིས་ད་ཡུ་ཊུབ་ཀོ་མེན་ཊི་ནང་ལ་མང་པོ་བཞག་གི་འདུག་ར། ད་དྲི་བ་འདི་ག་རེ་ལབ་ན། ད་གལ་སྲིད་སྨན་ཞབས་པ་ཐོན་ཚར་ནས་ར། སྨན་ཞབས་ཀྱི་སློབ་སྦྱོང་ཐོན་ཚར་ནས་ད་རྒྱ་གར་ནང་ལ་ལས་ཀ་བྱེད་པ་འདྲ་ཅིག་ཡིན་ན། ཨ་ནི་ག་ལབ་དགོས་རེད། ད་སོ་སོའི་ནང་མི་དང་ད་སྤུན་ཀྱག་དང་སུ་ཡིན་ནའི་ད་དངུལ་ཐོག་ལ་ཨ་ནི་རྒྱབ་སྐྱོར་ཆ་ཚང་བྱེད་ཐུབ་ཀྱི་རེད། ད་རྒྱ་གར་ལ་བསྡད་དེ་ནས་ཨ་ནི་མི་ཚེ་འདི་སྐྱེལ་ཐུབ་ཡོད་ན། སྨན་ཞབས་ལས་ཀ་འདི་བྱས་ནས་མི་ཚེ་སྐྱེལ་ཐུབ་ཨེ་འདྲ་འདྲ་ཡང་དྲི་བ་མང་པོ་དཔེ་སླེབས་ཀྱི་འདུག་ད་འོ་འདི་ཐོག་ལ་ཨ་ནི་ཨ་ཅག་འགྲེལ་བཤད་ཞིག་རྒྱག་རོགས་བྱེད། ད་འདི་ཡ་ད་སྤྱིར་བཏང་ནས་ཡ་རྒྱ་གར་ནང་ལོགས་ལ་ཡ་ནར་སིང་མང་པོ་ཡོད་རེད་ལ། ད་དེ་རིང་མ་ལ་ཡ་ནར་སིང་དེ་ཚོ་ལ་ཡ་གླ་ཆ་ཉུང་ཉུང་ཞིག་རྒྱ་གར་ནང་ལོགས་ལས་ཀ་བྱེད་ན་ཡ། ཨ་ནི་ད་ང་རང་ད་ག་རེ་བསམ་གྱི་འདུག་ལབ་ན་ཡ་སྤྱིར་བཏང་ནས་ཡ་སོ་སོ་རང་ཉིད་ལ་རག་ལས་རེད་བསམ་གྱི་འདུག་ གལ་སྲིད་སོ་སོ་གི་ཡ་ད་སྨན་ཁང་ག་བ་ལ་ཡིན་ནའི་ལས་ཀ་བྱེད་ནས་གི་སོ་སོ་གི་ཡ་བསགས་བསགས་གྲུང་གྲུང་འདྲ་བོ་བྱེད་ནས་ཡ། ད་གལ་སྲིད་འདི་འདྲ་བོ་བསགས་བསགས་གྲུང་གྲུང་འདྲ་བོ་བྱེད་ན་ནི་སོ་སོ་གི་ཕ་མ་ལ་ཡ་ད་ཕྱག་དངུལ་འདྲ་བོ་ད་མང་ཉུང་འདྲ་བོ་མ་ཤེས་གཞན་པ་རོགས་པ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡ། གལ་སྲིད་ཡང་སོ་སོ་གི་ཡ་ད་བསགས་བསགས་གྲུང་གྲུང་འདྲ་བོ་འདི་མ་བྱེད་ན་ཡ། ཨ་ནི་ད་དངུལ་འབུམ་འདྲ་བོ་རག་ནས་གི་ཕ་མ་ལ་ཡ་རོགས་པ་བྱེད་ཐུབ་མ་རེད་བསམ་གྱི་འདུག་ཡ། དེ་ཡིན་དུས་ཙམ་པ་ནི་ད་སྤྱིར་བཏང་ནས་ཡ་དངུལ་ལས་ལྷག་པ་ཡ་ད་པེ་ཤག་ལས་འདྲ་བོ་རེད། ད་པེ་ཤག་དེ་ཚོ་ལས་ལྷག་པ་ད་ང་རང་ཚོའི་ནར་སིང་གི་ལས་ཀ་དེ་ག་རེ་བྱེད་དགོས་ལབ་ན། ཨ་ནི་ད་མི་ལ་ཕན་ཐོགས་ཡ་འདྲ་བོ་ད་ར་ནད་པ་ལ། རེད་རེད། ནི་ད་ང་ཚོའི་ལས་ཀ་དེ་མང་ཆེ་ད་དགེ་བའི་ག་ཅིག་ལས་ཀ་འདྲ་བོ་རེད། དགེ་བ་བསགས་ཡ་འདྲ་བོ་དང་འདི་འདི་འདི་དུས་ཙམ་པ་ལ་ཡ་ད་ང་ཚོའི་གི་མི་རྒན་པ་དང་ང་རང་ཚོའི་ཕ་མ་དེ་ཚོ་གི་ཡ་འདི་ལ་ཡ་ད་ཁོ་རང་ཚོའི་གི་དགའ་ཚོར་ཆེ་ཡ་འདྲ་བོ་བྱེད་དགོས་རེད་བསམ་གྱི་འདུག་ཡ། རེད། འདི་ཏག་ཏག་ལ་ག་ལབ་ན། ང་ཚོ་མང་ཆེ་ཁོང་ཚོའི་བསམ་པ་ད་རྒྱ་གར་ནང་ལ་བསྡད་དེ་ནས་ཡང་བྱེད་ད་ཡོད་རེད། ཡིན་ནས་ཡང་ཡིན་ནས་རྒྱབ་སྐྱོར་ཆ་ཚང་བ་ཅིག་ད་བྱེད་ཏིས་ཁག་པོ་བྱེད་ས་རེད་བ། ཨེ་འདྲ་འདྲ་བོ་ཞིག་མཐོང་གི་འདུག་དེ་ལྟར་ཨེ་འདྲ་དེ་ལྟར་དངོས་གནས་རེད། ད་ཡིན་ནས་གཙོ་བོ་དེ་ཡ་སོ་སོ་ལ་ཡི་ཏིས་ཅིག་རག་ལས་རེད། གལ་སྲིད་སོ་སོ་གི་ཡ་དངོས་གནས་བསགས་བསགས་ཡ་བསགས་བསགས་གཏོར་གཏོར་བྱས་ན་ད་དངོས་གནས་བསགས་རེད་ཐུབ་མ་རེད། རེད། དེ་བྱས་ཙང་ཡ་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་གཞུང་གི་ལས་ཀ་འདྲ་བོ་འདི་རག་ན་དངོས་གནས་ཀྱི་ཡ་ད་སོ་སོ་གི་ཡ་ཕ་མ་ལ་རོགས་པ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་ལགས་སོ་ཨ་ཅག་ཨ་ནི་ད་དྲི་བ་རྗེས་ལ་དྲི་བ་དེ་ག་འདུག་ལབ་ན། ད་BSc ནར་སིང་ཡིན་ནའི་རེད། ད་ནར་སིང་GNM་ད་ག་རེ་ཡིན་ནའི་ད་ཅིག་ཐོན་ཚར་ནི་ར། ཨ་ནི་ད་ཇོབ་སི་ཀོབ་ག་ག་སེ་ཡོད། ད་ལས་ཀ་རག་གི་དཀའ་ངལ་འཕྲད་ཀྱི་ཡོད་ན། ཡང་མིན་ན་ལས་ཀ་ལམ་སང་རག་གི་ཡོད་ན། ད་ལས་ཀ་རག་ནས་ག་འདྲས་འདྲ་བོ་ཅིག་རག་གི་ཡོད་ན། ཨ་འདྲས་འདྲ་བོ་དྲི་བ་མང་པོ་ཞིག་འདུག་ད་འོ་འདི་ལ་ཨ་ནི་འགྲེལ་བཤད་ཅིག་ད་ང་ཚོ་ནར་སིང་སྤྱིར་བཏང་ནས་པྲོ་ཕེ་ཤ་ནལ་འདི་ཐོན་ཚར་གཞུག་ལ་ཡ་ལས་ཀ་མ་རག་པའི་གི་སེམས་ཁྲལ་ཅི་ཡོད་མ་རེད་ཡ། ལས་ཀ་སུ་སུ་ཡིན་ནའི་ནར་སིང་ཐོན་ཚར་གཞུག་ལ་ཡ་ལས་ཀ་རག་ཡ་ཡིན། ག་པར་འགྲོ་ནས་ལས་ཀ་རག་རེད། རེད། འདི་ཞུ་ཡ་ཅིག་ཡིན་ར། ཨ་ནི་ད་གལ་སྲིད་ད་དཔེར་ན་ཆ་བཞག་ན་གལ་སྲིད་རང་ཚོ་ད་སྨན་ཁང་ནང་ལོགས་ལ་ཡ་ནད་པ་མཉམ་དུ་ལས་ཀ་བྱས་ཡོད་ན། ཡང་སྨན་ཁང་ནང་ལོགས་རང་ལ་ཡང་རང་ཚོ་ལ་ཡང་གོ་སྐབས་མང་པོ་ཡོད་རེད། དཔེར་ཆ་བཞག་ན་སྨན་ཁང་ནང་ལོགས་སི་ཊབ་ནར་སི་བྱས་ནས་ལས་ཀ་བྱེད་ཡ་གི་ད་འདོད་པ་འདྲ་བོ་མེད་ན། ཡང་ཨིན་ཕེག་ཤན་ཀོན་ཊོལ་ལབ་ནས་ཡང་སྡེ་ཚན་ཁག་ཁག་ཞིག་ནར་སིང་བྱས་འགྲོ་དང་། ཡང་ཌའི་བི་ཊིས་ནར་སི་བྱས་འགྲོ་དང་འདི་ཡོད་ར། ཨ་ནི་པེ་ལི་ཊིབ་ནར་སི་འགྲོ་དང་། ཨ་ནི་ད་མང་པོ་ཡོད། སྨན་ཁང་ཁོ་རང་ཚོ་ནང་ལོགས་ལ་ཡང་ད་གོ་སྐབས་མང་པོ་ཡོད། རང་ཚོ་ད་སོ་སོ་འདོད་པ་ཡོད་ན་འདི་ནང་ལོགས་ལ་ཡང་གོ་སྐབས་མང་པོ་ཡོད་རེད། དེ་མེད་པ་ཡང་སྨན་ཁང་གི་ཕྱི་ལོགས་ལ་ཡང་ད་ལས་ཀ་བྱེད་ཡ་གི་ཡང་འདོད་པ་འདྲ་བོ་ཡོད་ན། ཨ་ནི་ནར་སི་རི་སར་ཅར་དེང་སང་ད་རི་སར་ཆ་མང་པོ་ཅིག་འགྲོ་དུས་ཙམ་པ་ལ་ཡང་ནི་ནར་སི་རི་སར་ཅར་ང་ཚོ་རི་སར་ཆ་བྱེད་ཡ་གི་ཡོད་རེད། ཡང་རི་སར་ཅར་འདྲ་བོ་བྱས་ཅིག་བྱས། ཨ་ནི་གཞན་པ་ད་དེང་སང་མེ་ཌི་ཀལ་ཀོ་ཌིང་ལ་དེང་སང་མང་པོ་ཅིག་ཁྱབ་བསྒྲགས་མང་པོ་ཞིག་བཏང་གི་འདུག་འོ་འདི་ལ་ཡིན་ད་ནར་སིང་མང་པོ་ཡོད་ཟེར་ངེས། འདི་བྱས་ནི་ཀམ་པ་ནི་ཡིན་འདི་ལ་བཟོ་གྲྭ་ཡིན་འདི་ལ་ཡིན་ཡང་ནར་སི་མང་པོ་ལས་ཀ་བྱེད་ཡོད་རེད། འདི་ནང་བཞིན་ཡང་ད་མི་ལི་ཊ་རི་ནར་སི་འདྲ་བོ་དང་མང་པོ་ཡོད་རེད་ད། ནི་ད་ལྟ་ཀའུན་སི་ལར་ནར་སི་ཀའུན་སི་ལར་ལ་ནི་སློབ་གྲྭ་ལ་གི་ནར་སི་འདི་ལས་ཀ་གི་ཡང་གོ་སྐབས་འདི་ཡོད་རེད། ནར་སི་ཀའུན་སི་ལར་ལ་དེ་གོམ་པ་ལ་ཡང་ཟླ་བ་6་ཊེ་ནིང་འགྲོ་འགྲོ་དེ་བྱས་ནས་ཡང་ནར་སི་ཀའུན་སི་ལར་འདི་སྨན་སློབ་གྲྭ་འགྲོ་འདི་ལ་གི་ནར་སི་བྱེད་ཀྱི་ཀའུན་སི་ལར་བྱེད་ཀྱི་གོ་སྐབས་ཡོད་རེད། དངོས་གནས་རང་སི་ཀོབ་དཔེ་མང་པོ་འདུག་ང་ད་ཁ་ཤས་ཤིག་མ་གཏོགས་ཧ་གོ་མ་སོང་། རེད། སྤྱི་ཚོགས་ནང་ལོགས་ལ་ཡོད་རེད། སོ་ཤལ་ཝར་ཀར་འདི་འདྲ་རེད། རེད། ཨོ་ཧོ། ང་རང་ཡང་ད་འདི་ག་མང་པོ་ད་ཡོད་ཧ་གོ་མ་སོང་། ཨ་ཅག་ད་འགྲེལ་བཤད་ཡོད་གཏིང་ཟབ་པོ་འགྲོ་སོང་། ཨོ། ད་ང་ཚོ་དྲི་བ་དགུ་པ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ད་དྲི་བ་འདི་ག་རེ་ལབ་ན་མང་པོ་ཅིག་གིས་མང་ཆེ་བ་བསྐུར་མཁན་ཚང་མ་སློབ་ཕྲུག་ཤ་སྟག་འདྲ་བོ་རེད་ཤག་ར། ཨ་ནི་ཁོང་ཚོ་ཡི་དྲི་བ་ག་རེ་ལབ་ན། ད་གལ་སྲིད་ཕྱི་རྒྱལ་ལ་ལས་ཀ་བྱེད་དགོས་འདྲ་བོ་ཅིག་ཡོད་ན་ར། ཨ་ནི་ད་BSc་དང་GNM་འདི་ཚོ་ཁོ་རང་ཚོ་ནི་ད་ག་རེ་ག་རེ་བྱེད་དགོས་རེད་འདྲ་བོ་ལབ་ནས་སྐད་ཆ་དྲིས། ད་མང་ཆེ་བ་སྐད་ཆ་དྲི་མཁན་འདི་ཚོ་GNM་འདི་ཚོ་ཡི་ལབ་ཀྱི་འདུག་ད་BSc་འདི་ཚོ་ད་མང་ཆེ་ཧ་གོ་གི་ཡོད་ས་རེད། ཡིན་ནའི་GNM་འདྲ་བོ་ཅིག་ཡིན་ན་ཕྱི་རྒྱལ་ལ་ལས་ཀ་བྱེད་དགོས་ཡོད་ན་ཨ་ནི་ཡང་ག་འདྲ་བྱེད་དགོས་ཡོད་ན་འདྲ་བོ་ལབ་ཀྱི་འདུག་ད་གཉིས་ཀ་ཐོག་ནས་འགྲེལ་བཤད་རྒྱག་རོགས་བྱེད་དང་། འདི་སྤྱིར་བཏང་ནས་ཡང་ང་འདི་ག་ལ་ཡ་ཟབ་རྒྱས་པོ་འདི་ལྟར་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་བསམ་གི། ག་ལབ་ན་ང་རང་གི་ཕྱི་རྒྱལ་འགྲོ་མྱོང་མེད་ར་ཚོ་དེ་འདྲ་གི། ཡིན་ནའི་གི་ང་རང་གི་ཡ་གྲོགས་མོ་གི་རྩ་ནས་ག་རེ་གོ་རྒྱུ་དེ་ངས་རང་ཚོ་ལ་ཡ་ནི་ཁྱེད་རང་ལ་བཞག་དགོས་བསམ་སོང་ར། ད་BSc་ཡིན་ན་BSc་nursing་ཡིན་ན་IELTS་དང་ཨ་ནི་OET་ཡིན་དེ་ཡིག་ཚད་བཏང་དགོས་ར། ཁོང་ཚོ་BSc་nursing་ཐོན་ཚར་བ་གཞུག་ལ། ཨ་ནི་OET་དང་IELTS་ཡིག་ཚད་བཏང་ནས་གལ་སྲིད་ཁེ་ན་ཌ་འདྲ་བོ་ལ་ཨེབ་ལའི་བྱས་ན་ཚེག་8་དང་སྒང་ལ་དགོས་ཡ་འདྲ་བོ་དང་8་ལ་ནི་འགྲིག་གི་འདུག་ ཡུ་ཀེ་འགྲོ་ན་7་སྒང་ལ་དགོས་ཡ་འགྲོ། ད་དེ་ཁོ་རང་ཚོ་ལུང་པ་གི་གཞི་བཟུང་ལ་ཡ་ད་དེ་ཁོ་རང་ཚོ་དེ་ས་དེ་ལེན་དགོས་རེད་ཡ་བརྒྱ་ཆ་དེ། དེ་རྗེས་ལ་ཡང་ཁོ་རང་ཚོ་ཨེ་ཇེན་སི་ལ་ཡ་འབྲེལ་བ་བྱེད། ཨ་ནི་ཨེ་ཇེན་སི་འབྲེལ་བ་བྱེད་དུས་སྒང་པ་ལ་ངའི་སེམས་པ་ལ་ཡ་ད་སོ་སོ་གི་ངོ་ཤེས་མཁན་གཅིག་གི་ཡ་ཨེ་ཇེན་སི་དེ་འདྲ་གཅིག་ལ་འབྲེལ་བ་བྱེད་རྒྱུ་དེ་འདྲ་ལ་ཡ་ཐབས་ཤེས་བྱས་ན་ཡག་རེད་བསམ། ཧ་ལམ་དེང་སང་ཨེ་ཇེན་སི་རྫུན་མ་མང་པོ་སླེབས་དུས་སྒང་པ་ཚང་མ་ལ་ཡིད་ཆེས་ཡོད་མ་རེད་ར། འདི་མ་བྱེད་སྔོན་ནས་ཡ་སོ་སོའི་དང་པོ་རི་སར་ཆི་གཅིག་བྱེད་ར། དེ་ག་ལ་ཨ་ནི་ཁོ་ཚོ་ལ་འབྲེལ་བ་བྱེད། འབྲེལ་བ་བྱེད་ཚར་མཇུག་ལ་ཡ་ཕར་སླེབས་ནས་ཡ་ཁོ་རང་ཚོ་གི་ད་ཨར་ཨེན་ཊེ་སི་ཊི་ལབ་ཅིག་དང་རེ་ཇི་སི་ཊར་ནར་སི་ལབ་ཅིག་ཡིག་ཚད་ཅིག་བཏང་འདུག་ཡ། འོ་འདི་བཏང་ཚར་གཞུག་ལ་ཨ་ནི་སྨན་ཁང་སོ་སོ་གི་ཡང་ཨིན་ཊར་བིའུ་འགྲོ་དང་ཨོ་སི་ཀི་ག་ཅིག་ཡིག་ཚད་འགྲོ་དང་པི་རེག་ཊི་ཀལ་ག་ཅིག་ཡིག་ཚད་འགྲོ་དང་འདི་གི་བརྒྱ་ཆ་གི་གཞི་བཟུང་ལ་ཡང་ཁོ་རང་ཚོ་ཡི་ལས་ཀ་སྤྲད་ཡོད་ཟེར་སྨན་ཁང་ལ། དེ་འདུག་སེ་བྱས་ནས་བི་ཨེས་སི་དང་འདུག་སེ་བྱས་ནས་འགྲོ་འདུག་ར། ད་ཇི་ཨེན་ཨེམ་ལ་སྤྱིར་བཏང་ནས་ཡ་ད་ཡུ་ཀེ་དང་དེ་འདྲ་ལ་ཡ་ཏོག་ཙམ་ཉུང་བ་རེ་ཞིག་འགྲོ་ངེས་ཡིན་ནའི་ད་ཏོག་ཙམ་ཉུང་བ་བྱས། མང་ཆེ་ད་ཇི་ཨེན་ཨེམ་དེ་ཚོ་ག་པར་འགྲོ་འདུག་ལབ་ན་དེང་སང་ད་ང་རང་ཡིན་ད་རྒན་པ་རྒྱ་གར་ངོ་ཤེས་པ་དེ་འདྲ་མང་པོ་ཡོད། ཁོ་རང་ཚོ་མང་ཆེ་ཚང་མ་ད་སའུ་ཏི་ཡོད། སའུ་ཏི་དང་ནི་སིང་ག་པུར་ལ་ཡ་ཇི་ཨེན་ཨེམ་འགྲོ་མཁན་མང་པོ་ཞེ་དྲག་ཡོད་རེད་ཡ། ད་ཁོ་རང་ཚོ་གི་ཡང་ཡིག་ཚད་ཞིག་བཏང་དགོས། ཁོ་རང་ཚོ་གི་ལབ་ན་ད་པོ་མེ་ཊི་རི་འདྲ་བོ་དང་ཨེམ་ཨོ་ཨེཆ་ལབ་ཡ་འདྲ་ཡིག་ཚད་འདྲ་ཡོད་རེད། ཁོ་རང་ཚོ་ད་གོ་མྱོང་ཡོད་ཀྱི་རེད། འོ་འདི་ཡིག་ཚད་བཏང་། འདི་བརྒྱ་ཆ་ལོན་པ་གཞུག་ལ་ནི་ཡང་ཨེ་ཇེན་སི་ལ་འབྲེལ་བ་བྱས། ཨ་ནི་ཡང་ཕར་ལ་ཡང་ཨོ་སི་ཀི་འདྲ་བོ་ཡིག་ཚད་འདྲ་བོ་བཏང་བྱེད་ཀྱི་ཟེར་འདུག་སེ་བྱས་ནས་ཁོ་རང་ཚོ་ཨིན་ཊར་བིའུ་ལེན་ནི། ད་འདི་ད་དྲི་བ་དགུ་ཚར། ད་དྲི་བ་མཐའ་མ་འདི་རེད་ཤག་ར། ད་དྲི་བ་མཐའ་མ་འདི་ད་ཨ་ཅག་ཁྱེད་རང་ཉམས་མྱོང་སོ་སོ་ཉམས་མྱོང་ཐོག་ནས་ད་དྲི་བ་འདི་ལན་འགྲོ་ཞིག་ག་རེད་ཤག་ར། ད་ཨིན་སྐད་ནང་ག་ལབ་ན། What do you find is the hardest part about being a nurse? ད་ཉམས་མྱོང་ད་ག་ལབ་ན་ནར་སི་བྱས་ནས་ད་སོ་སོ་ད་དཀའ་ལས་ཁག་ཤོས་འདྲ་བོ་ཅིག་ད་ག་རེ་འདྲ་བོ་ཞིག་མཐོང་སོང་མྱོང་སོང་ད་ག་འདྲ་ཡིན་ན། ད་ང་རང་ངོས་ནས་ཡ་ད་དཀའ་ལས་ཁག་ཤོས་འདྲ་བོ་ནར་སིང་ལས་ཀ་བྱེད་དུས་སྒང་དཀའ་ལས་ཁག་ཤོས་དེ་ག་རེ་ཚོར་སོང་ལབ་ན། ད་སོ་སོ་རང་ཉིད་ཀྱི་ཡ་ད་ཨི་མོ་ཤི་ནལ་དེ་ཀོན་ཊོལ་བྱེད་ཡ་ལ་ཡ་དཀའ་ལས་ཁག་ཤོས་འདྲ་བོ་མཐོང་སོང་ཡ། ཨ་ནི་སྤྱིར་བཏང་ང་རང་སྔོན་མ་ད་ཨི་མར་ཇེན་སི་ལ་ཌི་པཱརޓ་མེན་ཊི་ལ་ལས་ཀ་བྱེད་དུས་སྒང་ལ་ཡ་ད་ནད་པ་མང་པོ་མིག་གི་མདུན་ལ་ཡ་གྲོངས་རྒྱུ་འདྲ་བོ་དང་ཡ་ནད་པ་ཁ་ཤས་ད་ང་ཚོས་སྐྱབས་ཐུབ་ཡོད་རེད་དེ་ཡིན་ནའི་གི་ཕ་མ་དང་ཨ་ནི་སྤུན་ཀྱག་དང་ནང་མི་གི་ཁོ་རང་ཚོ་ལ་ཡ་མཐུན་རྐྱེན་གྱི་དཀའ་ངལ་ཡོད་དུས་སྒང་ལ་ཡ་ད་འགྲོ་སོང་བཏང་མ་ཐུབ་པ་བྱས་ར། འདི་ཡིན་དུས་སྒང་ང་ཚོས་གི་ནད་པ་འདི་ཕར་རྩིས་སྤྲད་ག་འགྲོ་དུས་སྒང་ལ་ཡ་སེམས་པ་ལ་ཡ་ད་སྡུག་སྣང་འདྲ་བོ་སེམས་པ་སྐྱོ་སྣང་འདྲ་བོ་ཞིག་འདི་ཡོང་གི་རེད། ང་གཅིག་པོ་མ་རེད། ང་རོགས་པ་མང་པོ་ད་ངའི་མིག་མདུན་མང་པོ་མཐོང་མྱོང་ཡོད། དེ་ཡིན་དུས་སྒང་ཨི་མོ་ཤི་ནལ་སི་ཊེ་བི་ལི་ཊི་ཅིག་བྱས་ལ་དེ་ཨི་མོ་ཤི་ནལ་སི་ཊེ་བལ་བྱས་ལ་དེ་དཀའ་ལས་ཡོད་རེད་བསམ་གི་འདུག་དེ་ང་རང་གི་ཡ་དཀའ་ལས་ཁག་ཤོས་འདྲ་བོ་རེད་ཤག་ཡ། དེ་བྱས་ནས་ཅི་གཉིས་པ་དེ་ག་རེ་ལབ་ངེས་ནོ་ལབ་ན་ད་ང་ཚོ་ནར་སིང་གི་ནང་ལོགས་ལ་ཡ་ང་རང་གྲོགས་མོ་ཡིན་ནའི་མང་པོ་ཅིག་ཁ་ཤས་ནར་སིང་འཛུལ་ཡང་མར་ཐོན་འགྲོ་ཡ་འདྲ་ཡོད་ར། དེ་འདྲ་ག་ཅི་ནས་ད་བྱེད་ཐུབ་གི་ཐུབ་དགོས་ཁ་ལོ་ག་ཅི་ནས་བྱེད་དགོས་ཡ་འདྲ་ད་ཁ་ལོ་ད་ག་རེ་འདྲ་ནོ་ཊིས་བྱེད་ལབ་ན་ད་ནར་སིང་གི་ནང་ལོགས་འཛུལ་ཚར་གཞུག་ལ་ང་ཚོའི་གི་པར་སོ་ནེ་ལི་ཊི་ཡིན་ནའི་ཏིས་ཅིག་འགྱུར་བ་འགྲོ་ཅིག་ཨིན་ཕུ་ལུ་ཨེན་སི་འགྲོ་ཅིག་བྱེད་ཀྱི་རེད་ཡ། པོ་རོ་ཕེ་ཤ་ནལ་དེ། དེ་ཡིན་དུས་མར་ཁོ་རང་ཚོ་གི་ཨ་ནི་ཨེ་ཌ་ཇས་མེན་ཊི་དང་དེ་ཚོ་བྱས་དེ་དཔེ་གལ་ཆེན་པོ་ར། དེ་བྱེད་མ་ཐུབ་དུས་ཨ་ནི་ཁོ་རང་ཚོ་མར་ཐོན་འགྲོ་མཁན་འགྲོ། ད་དེང་སང་ནར་སིང་འཛུལ་ཡང་མར་ཐོན་མཁན་གྱི་མང་པོ་ཡོད་རེད། རེད་རེད། ཨ་ཅག་ད་ཨ་ཅག་ཉམས་མྱོང་མང་ང་ཡོད་དུས་ད་ཨ་ཅག་ཉམས་མྱོང་ག་འདྲས་འགྲོ་ས་ཡོད་ད་ཨ་ཅག་ཧ་གོ་ར། འདི་འདྲས་ཡིན་དུས་ད་ཨི་མོ་ཤི་ནལ་འདི་ད་དངོས་གནས་རང་ཡིན་ས་རེད། ད་མང་ཆེ་བ་གིས་ལབ་ཀྱི་འདུག་ད་ཨི་མོ་ཤི་ནལ་ད་པར་སོ་ནེ་ལི་ཊི་གི་མང་པོ་ཅེན་ཇི་ཆགས་ཀྱི་འདུག་དེ་འདྲས་ལབ་ཀྱི་འདུག་ད་ང་ད་ལྟ་ལྟ་རྒྱུ་རེད་ར། ད་ལྟ་ལས་བྱེད་ཨ་ནི་ག་འདྲས་བྱེད་ཀྱི་འདུག་ཨ་ནི་ལན་ད་མཇུག་མ། ཨ་ནི་ད་ང་ཚོ་དྲི་བ་10་འདི་ག་ཙམ་ཅིག་རེད་ཤག་ཨ་ནི་ཨ་ཅག་ཁྱེད་རང་འདུག་ངའི་བརྙན་ཐུང་ནང་ལ་ཕེབས་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་ཨ་ཅག་ཁྱེད་རང་དུས་ཚོད་འདི་བཏོན་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་བུ་ཁྲིད་ལ་ཡི་ཐུགས་རྗེ་གནང་ཞུ་ཡ་ར། ང་འདི་ལ་ཡ་ཨ་ནི་སྐད་བཏང་བ་དང་གོ་སྐབས་འདྲ་བོ་ཞིག་སྤྲད་ནས་ང་རང་སྐད་ཆ་དེ་ཚོ་ཕར་ཚུར་བཤད་ཡ་འདྲ་བོ་དང་ཨ་ནི་དེ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ར། ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཨ་ནི་ང་ཚོའི་བརྙན་ཐུང་འདི་ནི་ཕན་ཐོགས་རག་ཡོད། ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཚང་མ་བྱེད་རོགས་བྱེད། ཨ་ནི་ཐུགས་རྗེ་ཆེ་གནང་།